ད་དེ་ཐོག་ནས། སོ་ནི་རེད། རང་རང་སོ་སོ་གི་མི་ཚེ་གི་དེ་གི་རིན་ཐང་ཟེར་གྱི་དེ། ད་ངས་ཁྱོད་ཚོས་ཤེས་ནི་མ་རེད། ད་དཔེར་ན་སྟོན་པ་གི་གསུངས་པའི་ལྟ་བ་རྟེན་འབྱུང་གཅིག་པུ་ཉམས་ལེན་ཟེར་གྱི། ཡ་དོན་དམ་གི་སྟོང་ཉིད་གི་ལྟ་བ་ཟེར་གྱི་དེ་རྟོགས་ན་ལོས་ཡིན། ད་ཐ་སྙད་གི་ལས་རྒྱུ་འབྲས་དེ་ནི་བདེ་སྡུག་ཟེར་གྱི་དེ་རྒྱུ་དང་རྐྱེན་གི་དགེ་སྡིག་ལ་བརྟེན་ནས་བྱུང་བ་ཡིན་པས་རྒྱུ་འབྲས་རྣམ་གཞག་ཟེར་ཤེས་ནི་ཡིན་ན། དེ་ཆེན་པོ་སུ་ལ་ཡོད་ཅེ་ན། དེ་ནི་ཚེ་རབས་སྟོང་དུ་ཡང་ངན་འགྲོར་འགྲོ་བར་མི་འགྱུར་རོ་ཟེར་གྱི། འཇིག་རྟེན་ཡང་དག་གི་ལྟ་བ་ཟེར་གྱི་དེ་རྒྱུད་ལ་འཁྲུངས་དུས་མི་ཚེ་རིན་ཐང་ལྡན་པ་དུ་བྱེད་ནི་རེད། འཇིག་རྟེན་ཡང་དག་གི་ལྟ་བ་ཟེར་གྱི་དེ་སྟོན་པ་བཀའ་དྲིན་ཅན་གྱི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པའི་ལམ་གྱི་ནང་ནས་ལྟ་བ་གི་ལམ་ཟེར་གྱི་དེ་རེད། དེ་ང་ཚོ་གི་ཉམས་ལེན་བྱེད་པའི་སྐལ་བ་དེ། ལྷག་པར་དུ་རྫོགས་ཆེན་དང་ཕྱག་ཆེན་དབུ་མ་ཆེན་པོ། ལྷག་པར་དུ་བཅོམ་ལྡན་འདས་ཀྱི་འཁོར་འདས་གཉིས་ཀ་དེ་ཚིག་བཞི་གི་ཐག་བཅད་ཡོད་ནི་རེད། སྡུག་བསྔལ་སྤོང་། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤོང་བར་བྱ། དེ་ནས་ལམ་རྒྱུད་ལ་བརྟེན་ནས་འགོག་པ་མངོན་དུ་བྱའོ་ཟེར་ནས། ཁོང་གི་དེ་ནས་དེ་གི་གནས་མཆོག་ཝཱ་ར་ཎ་སི་སྤྲང་སྤྲང་སློང་བ་རི་དྭགས་ཅན་ནས་ན། མི་ཡུལ་གི་ད་རེས་དེ་གི་ད་ཀུན་མཁྱེན་ཀཽཎྜི་ནྱ་ལ་སོགས་པའི་འཁོར་འདུས་པ་ལྔ་སོགས་ཀྱི་ལྷ་ཀླུ་ཐམས་ཅད་པོ་ལ་བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་བཟོ་བསྐོར་ནས། དེ་རིགས་གསུངས་མྱོང་ནི་རེད། དེའི་ནང་ང་ཆི་ཟིག་གསུངས་བ་ནི་རེད་ཟེར་ན། སྡུག་བསྔལ་ཐམས་ཅད་སྤོང་དགོས་ན་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ཟེར་ཡ་དེ་སྤོང་དགོས་ཀྱི་རེད་ཟེར། ལྷ་དང་ཀླུ་ཟེར་རྒྱུ་ཟིག་ཡོད་ནི་མ་རེད། འཁོར་བའི་རྩ་བར་གྱུར་པ་དེ་ཀུན་འབྱུང་ལས་དང་ཉོན་མོངས་པ་ཡིན་ནི་རེད། ཀུན་འབྱུང་ལས་དང་ཉོན་མོངས་པ་དེ་ཆོས་ཐམས་ཅད་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་རྗེས་འབྲང་དང་བཅས་པའི་ལམ་བདེན་རྒྱུད་ལ་བརྟེན་ནས་སྤོང་ཤོག་ད་ཐར་བ་ཟེར་རྒྱུ་འགོག་པ་ཟིག་མངོན་དུ་ཐོབ་རྒྱུ་ཡོད་ཟེར་ནས་ཚིག་བཞི་གི་འཁོར་འདས་གཉིས་ཀ་ཐག་བཅད་ནས་ལྟ་བ་རྟེན་འབྱུང་ཟེར་རྒྱུ་དེ་དག་གསུངས་མྱོང་ནི་རེད། དེ་ལྟར་འདྲ་འདྲ་ཐེག་པ་ཆེན་པོ་གི་དེ་གི་གཞུང་རེད། དེ་ནས་ང་ཅག་གི་སྐབས་བར་བའི་གནས་སྐབས་ཀྱི་བཤད་པའི་སྟོང་ཉིད་ཀྱི་དེ་ནས་དེ་གི་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་ཉམས་སུ་བླངས་ནི་ཡིན་ན། ད་འཁོར་བའི་སྡུག་བསྔལ་མཐའ་དག་ལས་རང་མ་གོས་སེམས་ཅན་ཐམས་ཅད་པོ་དེ་ནས་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་སྒྲུབ་ཐུབ་ཅིག་གི་ལམ་དེ། ལྟ་བ་རྟེན་འབྱུང་གི་ལམ་དེ་གསུངས་པ་རེད། དེ་ང་ཚོ་གི་ཉམས་ལེན་བྱས་ན། ཕ་མ་གི་རེ་བ་དེ་གི་སོ་ཁི་མོ། རང་གི་མི་ཚེ་གི་རིན་ཐང་དེ་དེ་གི་ལོན་ཁི་མོ། དེ་འདྲ་ཡིན་དུས་སྟོན་པ་བཀའ་དྲིན་ཅན་གྱི་རྗེས་སུ་ཞུགས་ནས་སྟོན་པའི་ལམ་ཉམས་ལེན་བྱས་པ་ཡིན་ན་མི་ཚེ་གི་རིན་ཐང་དེ་འདྲ་བྱས་ནས་དེ་གི་ལོན་གི་ཡོད་རེད་ཟེར། དེ་ནས་ཁྱེད་རྣམ་པ་འདྲ་ཟིག་ཡིན་ན་འདི་ན་དེ་གི་ཚུལ་ཁྲིམས་སྲུང་། དཔེ་ཆ་སློབ་གཉེར་བྱེད། སྒོམ་ཉམས་ལེན་བྱེད། འདི་འདྲ་གནང་ཡོད་རྒྱུ་འདི་གི་ད་སྟོན་པ་བཀའ་དྲིན་ཅན་ཐུགས་རྗེ་ནི་རེད། ཁྱེད་རྣམ་པས་སེམས་ཅན་གཅིག་གི་དོན་དག་ལ་སྙིང་རྗེ་ཉག་མ་ཟིག་བསྒོམ་ན་སྟོན་པ་བཀའ་དྲིན་ཅན་དག་ཐུགས་རྗེ་ནི་རེད། ཁྱེད་རྣམ་པས་སེམས་ཅན་སྤྱི་དང་སྡུག་བསྔལ་སྤྱི་དང་ལྷག་པར་དུ་སེམས་ཅན་གཅིག་གི་སྲོག་གཅོད་མི་དགོས་ཅེས་ཀྱི་ལས་ཀ་གཅིག་ལས་ཡ་ནི་ཡིན་ན་སྟོན་པ་བཀའ་དྲིན་ཅན་ལ་དག་ཕན་ཐོགས་ནི་རེད། དག་མཆོད་པ་འགྲོ་ནི་རེད། རེད་མ་གཏོགས་ད་ང་ཞིག་གིས་འདི་རིགས་མཆོད་པ་བྱས་ན་བདག་ལ་ཕན་ཕྱིར་ཐུགས་རྗེའི་སྟོབས་ཀྱིས་ཡིད་དུ་ལུས་ཡིན་མ་གཏོགས་སྟོན་པ་བཀའ་དྲིན་ཅན་ལ་འདི་མི་ཟིག་གི་ཐག་ཆགས་ནི་མ་རེད་མོ། དེ་ནས་གསེར་དང་བོང་བ་མཉམ་པའི་འཕགས་མཆོག་ལ། གླང་བཞིན་ཕུན་ཚོགས་དག་ཀྱང་ཅིར་བགྱི་སྟེ་སྤྱང་པོ་རེད་ནི། དེ་རིགས་རེད། དེ་རིགས་ཡིན་དུས་ཁྱེད་རྣམ་པས་དེ་རིང་སེམས་ཅན་ལ་སྙིང་རྗེ་ཟིག་ཅིག་གིས་ཀླུ་སྒྲུབ་ཀྱི་སྟོན་པ་བཀའ་དྲིན་ཅན་ལ་བསྟོད་པ་ཟེར་བ་ནི་རེད། སེམས་ཅན་ལ་སྙིང་རྗེ་སྐྱེ་རྒྱུ་དེ་སྟོན་པ་ཁོང་ལ་ཤིན་ཏུ་ནས་ཀྱང་གུས་པ་བྱས་ནི་ཡིན་གསུངས་པ་ནི་རེད། སེམས་ཅན་ལ་གནོད་པར་བྱེད་རྒྱུ་དེ་སྟོན་པ་བཀའ་དྲིན་ཅན་ལ་ཁོང་ལ་ཤིན་ཏུ་ནས་ཀྱང་གནོད་པར་བྱས་ནི་ཡིན་གསུངས་པ་ནི་རེད། སེམས་ཅན་རྣམས་ལ་ཕན་པར་བྱེད་པ། ང་ལ་ཕན་པ་རྣམས་ཀྱི་མཆོག་སེམས་ཅན་རྣམས་ལ་གནོད་པར་བྱེད་ན། ང་ལ་ཤིན་ཏུ་གནོད་པའི་མཆོག་ང་དང་སེམས་ཅན་བདེ་དང་སྡུག་བསྔལ་མཉམ་པས་ན། སེམས་ཅན་རྣམས་ལ་གནོད་པར་བྱེད་ན། ང་ཡི་སློབ་མ་ཇི་ལྟར་ཡིན་གསུངས་པ་ནི་རེད། སེམས་ཅན་ལ་གནོད་བྱེད་འདུག་ནི་གི་ཁོང་ལ་སློབ་མ་ཟིག་མེད། དེ་འདྲ་ཡིན་དུས་བྱམས་སྙིང་རྗེ་སྒོམ། བྱང་ཆུབ་ཀྱི་སེམས་སྒོམ། སེམས་ཅན་ལ་ཕན་བཏགས། ལྷག་པར་དུ་ཐོས་བསམ་སྒོམ་གསུམ་དུ་བྱས་ན། ད་དུ་སྟོན་པའི་དག་མཆོད་པ་ཡིན་ནི་རེད། དེ་རིང་ངས་ཁྱེད་ཀྱི་འབུལ་རྒྱུ་ངོ་མ་བོ་སྟོན་པ་བཀའ་དྲིན་ཅན་ལ་དུ་ཡོད་དགོས་ནི་རེད། ད་ན་སེམས་ཅན་ལ་ཕན་ཟིག་བཏགས་ན་ཆི་ཟིག་དོན་དག་ཡོད་ནི་ཨེ་རེད་ཟེར་ན། དེ་ལོས་ཡོད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མང་དུ་བཤད་ལྟ་ཅི་དགོས་ཏེ། བྱིས་པས་རང་དོན་སྒྲུབ་པ་དང་། ཐུབ་པས་གཞན་དོན་བྱེད་པ་གཉིས། འདི་གཉིས་ཀྱི་ནི་ཁྱད་པར་ལྟོས་གསུངས་ནི་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་ཕན་བྱང་ཆུབ་སེམས་ཉམས་ལེན་བྱས། སེམས་ཅན་གཞན་ལ་ཕན་བཏགས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ནི་རེད། སེམས་ཅན་ཆ་གིས་རང་འདོད་ཡིད་བྱེད་ཀྱི་བསམ་བློ་གི་ཐོག་ནས་གཞན་ལ་གནོད་པ་བྱས་ནས་རང་དོན་ཏག་ཏག་སྒྲུབ་པའི་ད་འཁོར་བར་འཁྱམས་སོང་ནི་རེད། ད་དུང་ཡང་འཁོར་བར་འཁྱམས་བསྡད་ཡོད་ནི་རེད། ད་རང་དོན་སྒྲུབ་བསམ་གི་ད་གཞན་ཕན་སྒྲུབ་བསམ་གི་སངས་རྒྱས་སེམས་ཅན་གཉིས་ཀ་ལ་གཅིག་ལྟོས་དང་ཟེར། དེ་ནས་འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་ཕན་སེམས་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་དགོས་ཏེ་གསུངས་པ་ནང་བཞིན་ཡིན་ཏེ། རང་རང་སོ་སོ་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ན་ཚོགས་བསགས་དེ་རེད། སྒྲིབ་སྦྱོང་དེ་རེད། ཀླུ་སྒྲུབ་ཀྱི་དེ་གི་གསུང་ཟིག་གི་ནང་ན་གསུངས་པ་ནི། སེམས་ཅན་ཐམས་ཅད་ལ་དེ་གི་དེ་ནས་ཕན་བཏགས་ན་བདུད་ཀྱི་སྟོབས་ཐམས་ཅད་པོ་དེ་གི་འཇོམས་འགྲོ། སེམས་ཅན་ཐམས་ཅད་ལ་བྱམས་དང་སྙིང་རྗེ་གིས་བསྒོམས་ན་བསོད་ནམས་ཀྱི་ཚོགས་དེ་གི་རྫོགས་ནས་མཐར་མངོན་པར་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་འགྲོ་གསུངས་ན། དེ་སྔར་ཆ་ག་ཐེག་པ་ཆེན་པོ་གི་རྗེས་འཇུག་དེ་ནས་བཤད་སྒྲུབ་གཉིས་ཀ་ཟུང་འབྲེལ་བྱས་ནས་དེ་གི་ཉམས་ལེན་བྱེད་འདོད་མཁན་གྱི་བླ་མ་ཡིད་བཞིན་ནོར་བུའི་བསྟན་པ་དང་སྟོན་པ་འདི་དེ་རྗེས་འཇུག་ཟིག་ཡིན་ན་ཁྱེད་རྣམ་པས་ཡང་ལྟ་བ་རྟེན་འབྱུང་དང་སྤྱོད་པ། འཚེ་བ་མེད་པའི་དེ་གི་ལམ་དེ་ཉམས་ལེན་བྱས་ནས་མུ་མཐུད་ནས་རྒྱུན་འཁྱོངས་བྱེད་རྒྱུ་དེ་ད་དེ་རིང་གི་སྟོན་པ་ལ་མཆོད་པ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ། དེ་ནས་ཁ་ཡོད་ལག་ཡོད་ཀྱི་སེམས་ཅན་ལ་དངོས་སུ་ཕན་ཐོགས་མ་བཞག་ན་བསམ་བློ་གི་ཐོག་ནས་ངས་སེམས་ཅན་རྣམས་ལ་ཕན་རེ་ཐོགས་ན་ཅི་མ་རུང་སྙམ་པའི་སྐར་ཆུང་གཅིག་དང་སྐར་མ་གཅིག་གི་བར་དུ་བསྒོམས་ན་བྱང་སེམས་སྤྱོད་འཇུག་ཆེན་པོའི་ནང་ན་གསུངས་པ་ནང་བཞིན་ཡིན་ཏེ། དེ་གི་མི་ཚེ་གི་རིན་ཐང་ལོན་ནི་རེད། ཚོགས་བསགས་སྒྲིབ་སྦྱོང་དེ་གི་ཡོང་ནི་རེད། རྡོ་གྲུབ་བསྟན་གཉིས་ཚང་གིས་ཆོས་སྒྲུབ་ཟེར་བའི་ཤོམ་ར་མི་དགོས་ཏེ། འགྲོ་འདུག་ཟ་ཉལ་སྤྱོད་ལམ་གང་བྱས་ཀྱང་། བསམ་པ་བཟང་པོ་གཅིག་ལས་མི་འདའ་ན། དམ་པའི་ལྷ་ཆོས་འགྲུབ་ཅེས་བྱ་བ་ཡིན་གསུངས་པ་ནི་རེད། ད་ཅི་ང་ཆོས་སྒྲུབ་པ་འགྲོ་ནི་ཡིན་གོ་ལྟོས་པ་དེ་གི་དེ་ནས་གཟན་ཤམ་ཁུར་ཤོག་ཐེ་ཟེམ་ཐེ་ཤམ་ཁུར་ཤོག་ཆོས་གོས་ཁུར་ཤོག་ཟེར་ཤོམ་ར་དགོས་ནི་མ་རེད་ད་ཟེར། དེ་ནས་དེ་གི་འགྲོ་འདུག་ཟ་ཉལ་སྤྱོད་ལམ་ནམ་ཞིག་སྐབས་སུ་འགྲོ་ན་འདུག་ན་སྤྱོད་ལམ་ག་འདྲ་ཅིག་གི་མཚམས་ནས་ཡིན་ན་བསམ་པ་བཟང་པོ་ཟིག་ཁྱོད་རྒྱུད་ལ་སྐྱེས་བསྡད་ཡོད་ན། ཧ་ར་བལྟས་ན་འདྲེ་ཟིག་འདྲ་ཟིག་ཡིན་ན་ཡང་འགྲོ་བ་ལྷ་དང་བཅས་པའི་མཆོད་གནས་ཟེར་རྒྱུ་དེ་ཁྱོད་ཡིན་ནི་རེད། ཆོས་སྒྲུབ་ཟེར་རྒྱུ་དེ་དེ་རེད་ཟེར་དེ་འགྲིག་དེ་གི་གསུངས་འདུག་བ། དེ་ནས་ཅིག་ལྟོ་གོས་མགོ་ཁྲག་ཟིག་ལ་བསྒྱུར་མི་བཞག་པ། མི་ཚེ་གི་རིན་ཐང་ཟེར་འདོད་རྒྱུ་དེ་ཡུ་ཤེས་མུ་ཤེས་ཟིག་བྱས་ཡིན་ད་དད་པ་ཡང་མེད་ནི་ཟིག་ཅིག་སྙིང་རྗེ་ཡང་མེད་ནི་ཟིག་ཅིག་མགོ་ཁྲག་ཟིག་རེད་སོང་ན། ལྟོ་གོས་མགོ་ཁྲག་ལ་ཤོར་ན་སངས་རྒྱས་དངོས་ཀྱིས་ཀྱང་འདི་དཀའ་ཟེར་འོང་དུས། དེ་དུས་དཔེ་ཆ་ལ་མ་སོང་ནི་ཡིན་ནི་རེད་ནི། བྱམས་སྙིང་རྗེ་རྒྱུད་ལ་ཡོད་ནི་ཟིག་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་ནི་ཟིག་ལྟ་བ་རིན་པོ་ཆེ་རྒྱུད་ལ་ཡོད་ནི་ཟིག་གི་ཐོག་གི་དེ་མི་ཚེ་ཁ་ཕྱོགས་དེ་འགྲིག་ཟིག་བྱས་ན་སྟོན་པ་ལ་རྗེས་དྲན་ཆེ་ཤོས་དེ་དེ་རེད་ཟེར་ཡ་དེ་སྐད་ཆ་གཅིག་ཡིན། དེ་ནི་ཡིན་ནི་ངས་ཁྱེད་རྣམ་པ་ལ་རེ་བ་ཟིག་ཏུ་ཞུ་རྒྱུ་ཡོད། རེ་བ་གང་ཡིན་ཟེར་ན། ད་དེ་ལྟ་བུའི་ལྟ་བ་རྟེན་འབྱུང་གི་ལྟ་བ་དང་སྤྱོད་པ་འཚེ་བ་མེད་པའི་ལམ་ཟེར་རྒྱུ་དེ། ད་ངུ་སོ་གི་ནུས་པ་རྐྱང་རྐྱང་ལ་བརྟེན་ནས་ང་ཁིར་གི་རང་གི་ནུས་པ་ལ་བརྟེན་ནས་ངུ་མི་སངས་རྒྱས་ཀྱི་དེ་གི་སྟོང་ལྟ་འདྲ་ཟིག་བ་རྒྱུ་རེད་ཅེ་ན། ད་སྐྲག་ཅེས་དཀའ་ནི་རེད། ཁར་ཚང་དེ་རང་ཉོན་མོངས་པ་གི་དེ་གི་རྒྱུད་ལན་ཡིད་ཅན་ངན་པ་གི་མར་གང་དེ་ཡོད་ནི། དེ་རིང་ཅིག་སྐྱོན་མདོག་མེད་གི་བསམ་ན་སང་ཉིན་ཡང་མ་གི་ཤི་འགྱོ་ནི། ད་རེས་ཀྱི་སྐྱེ་བ་འདི་ལ་སྐྱོན་མདོག་མེད་གི་བསམ་གྱི་རེད་ན་སྐྱེ་བ་ཕྱི་མ་མ་གི་ཤི་འགྲོ་ནི། རྐྱེན་ངན་བར་གྱི་རླུང་དང་འཚུབས་པའི་དུས་ངན་སྙིགས་མའི་འཐབ་རྩོད་སྐྱེས་བསྡད་ཡོད་པ་ཞིག་ཡིན་ཏེ། ད་རང་གི་དེ་ར་མ་ཟིག་འཕགས་ནས་ས་མ་ཟིག་ཆོད་ཟེར་ཡ་དེ་ཁག་པོ་ཡིན་ནི་རེད། དེ་འདྲ་ཡིན་དུས་དེ་ད་ངས་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པའི་ལམ་མཐའ་དག་མངོན་དུ་བྱས་ནས་སྟོན་པ་བཀའ་དྲིན་ཅན་གཅིག་དང་འདྲ་བ་འདྲ་ཟིག་དགོས་ན་གང་ལ་བརྟེན་དགོས་གི་ཟེར་ན། སངས་རྒྱས་ཕལ་པོ་ཆེ་གི་དགོངས་པ། མགོན་པོ་སྤྱན་རས་གཟིགས་ཀྱི་དམ་བཅའ། སངས་རྒྱས་སྣང་བ་མཐའ་ཡས་ཀྱི་ཐུགས་བསྐྱེད་སྨོན་ལམ། དྲིན་ཆེན་རྩ་བའི་བླ་མའི་ཞལ་བཞེས་ཡོངས་སུ་རྫོགས་པ་གཅིག་ཏུ་འདུས་ཏེ་ཡོད་ས་དེ་ཞང་ཞུང་གི་ལམ་ཉམས་ལེན་བྱེད་ཀྱི་ད་དེ་ཡིན་ནི་རེད། ད་དེ་ངས་ནམ་ཡིན་ན་ཟེར་འདུག་གི་ཡོད་དེ་རེད། དེ་འགྲིག་རེད། དེ་ནི་ད་དང་པོ་རང་འདྲ་ཟིག་ལ་བསམ་བློ་བཏང་ན་དད་པ་དག་སྣང་སྙིང་རྗེ་ཟེར་རྒྱུ་ཁུ་ཆུང་ཟིག་མེད་ན་མགོ་མཁྲེགས་ཟིག་ཡིན། ད་ང་བླ་མ་ཡེ་ཤེས་ཕུན་ཚོགས་ཟེར་རྒྱུ་སྐྲག་སྐྱེད་ཀྱི་མི་ཚེ་འདིའི་ནང་ན་ང་ད་གི་ཅིག་མགོ་གི་མིག་ལྟ་བུ་ཟིག་དང་འཕྲད་སོང་པའི་བཀའ་དྲིན་གྱིས། ད་ངའི་རྒྱུད་ན་ཡང་གཅིག་ཏུ་འོད་དཔག་མེད་ལ་དད་པ་ཆུང་ཆུང་ཟིག་དང་བདེ་བ་ཅན་གྱི་ཞིང་དེ་སྐྱེ་བའི་འདོད་པ་ཆུང་ཆུང་ཟིག་ང་ཡོད་པ་རེད། དེ་འདྲ་ཡིན་དུས་ད་འདི་གཅིག་ཏུ་གི་མ་འདྲ་བ་ཟིག་རེད་བསམ་གྱི་ཟིག་ནི་ད་མགོ་ནས་མཇུག་གི་བར་དུ། དེའི་འོག་ན་དེ་འདྲའི་ཟིག་ལྟ་བུ་ཡོད་པ་ཡིན་དུས་དེ་རྣམ་པ་ཚང་མའི་ངོས་ནས་བསམ་བློ་བཏང་ན་དེ་སློབ་སྦྱོང་རེ་ལྟ་གི་བྱེད་རོགས་གྱིས། ད་ཕ་ཆོས་ད་ཡིན་མོ། ཡིད་བཞིན་ནོར་བུ་དགོངས་པ་མྱ་ངན་ལས་འདས་འགྲོ་དུས་དེ་ཞལ་ཆེམས་དེ་ཆི་ཟིག་བཞག་མྱོང་ནི་རེད་ཟེར་ན། བདེ་བ་ཅན་ན་གསོལ་བ་ཐོབ་ཟེར། འོད་མཚན་ཞིག་ཀྱང་རེ་མ་མཐའ་ཡང་འདོན་ཤོག་ཟེར། དེ་རིགས་སུ་དེ་གི་ཆེད་དུ་ཁོང་ལ་འབྲེལ་བ་ཐོགས་ནས་དེའི་འབྲེལ་བ་ཐོགས་དུས་དེ་ད་དེ་ནི་བདེ་བ་ཅན་གྱི་ཞིང་དེ་སྐྱེ་རྒྱུ་དེ་ཁོང་གི་རྒྱལ་བ་སྲས་དང་བཅས་པ་དཔང་པོ་བཞག་ནས་འགན་ཁུར་ནས་འདི་གསུང་རྒྱུ་ཟིག་མ་རེད། འདི་བསྒྲགས་རྒྱུ་ཟིག་རེད་གསུངས་ནས་ཚོགས་པ་གི་དབུས་ནས་ཁོང་གིས་དེ་འདྲའི་དེ་གི་ཐུགས་བསྐྱེད་གནང་མྱོང་རེད་པ། དེ་འདྲ་ཡིན་དུས་ད་ང་ཚོ་ཚང་མ་དེ་བླ་མ་ཁོང་གི་སློབ་མ་རེད། བཟང་ན་འདྲ་ངན་ན་འདྲ། རྟ་ཆུང་ན་ཁྱུང་དཀར་གི་རྒྱུད་པ་རེད། མྱི་ཆུང་ན་ཨ་ཁུ་ཁྲོ་ཐུང་ཅི་ཟེར་རྒྱུ་བོ་ཡོད། ཨ་ཁུ་ཚ་བོ་རེད་ཟེར། དེ་འདྲ་ཡིན་དུས་དེ་རྣམ་པ་ཚང་མས་ཡིན་ནི་དཔེ་ཆ་ལྟ་དགོས་ནི་རེད། བློ་བསྟན་ཚང་གི་གསུངས་པ་ནང་བཞིན་འཁོར་འདས་གི་གསང་བ་ཐག་གཅོད་ཀྱི་བོ་དུ་དཔེ་ཆ་ཡིན་ནི་རེད། ད་ལུས་ཀྱི་ནང་སྔ་ལོང་གྱི་ནི་ཉམས་ཆུ་གྱི་སྒོམ་ཉམས་ལེན་གྱི་རེད། ད་དམིགས་ཡུལ་དེ། དཔེར་ན་ཁྱེད་རྣམ་པས་འདི་གཟིགས་དང་། བཟང་སྤྱོད་སྨོན་ལམ་ཟིག་གཟིགས་དང་། བཟང་སྤྱོད་སྨོན་ལམ་དེ་བཅོམ་ལྡན་འདས་ཀྱི་མདོ་ཐམས་ཅད་ཀྱི་ནང་ནས་གཙུག་ཕུད་ལྟ་བུ་དེ། དཔེར་ན་སྐར་ཚོགས་ཀྱི་གསེབ་ཀྱི་དུང་གི་ཟླ་བ་ལྟ་བུ་དེ་གང་རེད་ཟེར་དུས་སངས་རྒྱས་ཕལ་པོ་ཆེ་གི་མདོ་རེད། ངེས་དོན་གྱི་མདོ་རེད། སངས་རྒྱས་ཕལ་པོ་ཆེ་གི་དེ་གི་མདོ་གི་ནང་གི་སྙིང་པོ་དེ་ཡང་སྙིང་དེ་བཟང་སྤྱོད་སྨོན་ལམ་གྱི་མདོ་རེད། ད་དེ་ཚོ་དེ་གི་དེ་རང་བཤད་ལུགས་མེད་གི་མི་འདུག་ད་བླ་མ་ཡིད་བཞིན་ནོར་བུ་ཨ་ཙེ་བཟང་སྤྱོད་རྩ་ཆེན་ཟེར་གྱི་དེ་ལ་ཡོངས་གྲགས་ཅིག་གི་རྒྱུ་མཚན་ཆེན་པོ་ཟིག་དེ་གི་ཡོད་འདྲ་རེད། བླ་མས་དེ་གི་ད་བཟང་སྤྱོད་སྨོན་ལམ་གི་དགོངས་པ་ཡོངས་སུ་རྫོགས་པ་ཁ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་གཏད་ཡོད་ནི་རེད། དང་པོ་ཚོགས་བསགས་ཡན་ལག་བདུན་པ་ཟེར་བ་ཁ། དེ་འཕྲོ་སྨོན་ལམ་10་རེད་ཟེར་གི་16་རེད་ཟེར་གི་མང་བོ་ཟིག་ཡོད་ཁ། ད་དེའི་སྨོན་ལམ་ཆ་ག་མངོན་དུ་བྱེད་དགོས་དུས་ཆི་ཟིག་དགོས་འདྲ་ཟེར་ན། དེར་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག་འགྲོ་བ་སྡུག་བསྔལ་ཆུ་བོ་བྱིང་བ་རྣམས། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག་ཅེས་བཟང་སྤྱོད་སྨོན་ལམ་སྔ་མ་ཕུལ་བཞག་ཡོད་ནི་རེད། དེ་སྔ་མ་ཚིག་རྐང་བཞི་ཡོད་རྒྱུ་དེ་རྗེས་སུ་ལོ་ཙཱ་བ་རྣམས་ཀྱིས་བསྣན་པ་རེད། བཅོམ་ལྡན་འདས་ཀྱི་ཕ་རྒན་དང་ཁོང་རང་གི་སློབ་མ་བཅས་པའི་བྱང་ཆུབ་སེམས་དཔའ་ཕྲག་བྱེ་བ་72་དེ་བདེ་བ་ཅན་གྱི་ཞིང་ཁམས་ལ་ཕེབས་པ་ཡིན། མཁས་གྲུབ་ཀརྨ་ཆགས་མེད་དང་རྫ་དཔལ་སྤྲུལ་ཚང་གི་ཨུ་ཆ་ག་ཡང་དེའི་ནང་ན་ཡོད་ནི་རེད་གསུངས་པ་རེད། དེ་འདྲ་ཡིན་དུས་མདུན་ལམ་དེ་འཆུག་མ་བཅུག་ཁ་ཕྱོགས་དེ་འཆུག་མ་བཅུག་ཐོས་བསམ་སྒོམ་གསུམ་དགེ་རྩ་སྣ་གཅིག་བསགས་པ་ཚུན་ཆད་དུ་རྡོག་རྡོག་བྱས་ཡིན་ན་བདེ་བ་ཅན་གྱི་ཞིང་དུ་སྐྱེ་བའི་ཆེད་དུ་བསྔོ་བ་སྨོན་ལམ་བྱེད་རོགས་གྱིས་ཟེར། རྣམ་པ་ཚང་མ་ལ་ང་ཅག་གི་རྡོ་རྗེའི་གྲོགས་པོ་རེད་མོ། རྡོ་རྗེའི་མཆེད་པོ་རེད་མོ། ཁྱེད་རྣམ་པ་ལ་ངས་དེར་ཆི་ཤོག་ཟེར་བཀའ་ནི་རྩ་བ་གོ་ནི་མ་རེད། ད་ཅན་པོ་ཨ་རྒྱ་ཏོ་འཐེན་ནི་རྒྱབ་གི་མ་རེད་མོ། རེ་བ་ཟིག་རྒྱབ་གི་ཡོད་ན་ཁྱེད་རྣམ་པ་ལོས་ཡིན་ད་སངས་རྒྱས་ལ་རེ་བ་རྒྱབ་ཆོག་གི་མོ། དེ་ནི་རེ་བ་རྒྱབ་ཆོག་ན་དེ་རིགས་ཟིག་བྱས་ནས་ཁྱེད་རྣམ་པ་ལ་དེ་གི་རེ་བ་ཟིག་དེ་གི་ཞུས་ནི་ཡིན། དེ་འདྲ་ཞིག་དད་པ་བཞག་སྐྱབས།